ཡིན་འདུག་ཁྱེད་ལ་ཁ་པར་ཡོད་པས། ཨ་ནི་ཁྱོད་ཚོ་སློབ་ཕྲུག་ཡིན་པས། Are you a student? Do you have a phone? ཁྱེད་ཀྱིས་ནང་སྦྱོང་བྱེད་ཡིན་པས། བྱེད། past། བྱེད་ཀྱི། present། བྱེད་ཡ། future། ཁྱེད་ཀྱིས་ནང་སྦྱོང་བྱེད་ཡིན་པས། ཁྱེད་ཀྱིས་ནང་སྦྱོང་བྱེད་ཀྱི་ཡོད་པས། ནང་སྦྱོང་། homework། Did you do your homework? Are you doing your homework? ཨ་ནི། Are you going to do your homework? ཁྱེད་ཀྱིས་ནང་སྦྱོང་བྱེད་ཡ་ཡིན་པས། ཁྱེད་ཀྱིས་ནང་སྦྱོང་བྱེད་ཀྱི་ཡོད་པས། ཁྱོད་ལ་ཁ་པར་ཡོད་རེད་པས། ཁོ་ལ་ཁ་པར་འདུག་གས། ཁོ་ལ་ཁ་པར་ཡོད་རེད་པས། Has he have a phone? ར། ཨ་ནི་ཁོ་ལ་ཁ་པར་འདུག་གས། གཅིག་པ་རེད། ཁོ་ཚོ་སློབ་ཕྲུག་རེད་པས། ཨ་ནི། Are they a student? Are they student? རྣམ་རྒྱལ་གྱིས་ནང་སྦྱོང་བྱས་སོང་བས། ཨ་ནི། Did རྣམ་རྒྱལ do his homework? ར། ཀུན་དགའ་ཡིས་ནང་སྦྱོང་བྱེད་ཀྱི་འདུག་པས། Is ཀུན་དགའ doing homework? ར། རྣམ་རྒྱལ་གྱིས་ནང་སྦྱོང་བྱེད་ཡ་རེད་པས། ར། Is རྣམ་རྒྱལ going to do his homework? དེ་ར། བྱེད་ཡ། བྱེད་ཀྱི། ཨ་ནི། མི་སྣ་གསུམ་པ། ཁོ། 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 རྣམ་རྒྱལ། ཀུན་དགའ། རྣམ་རྒྱལ། ཀུན་དགའ། མི་སྣ་གཉིས་པ། ཁྱེད། ཁྱོད་ཚོ། You, you plural། ཁྱེད། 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 ཁྱེད་ར། མི་སྣ་གཉིས་པ། Question answer, second person. ཁྱེད་ལ་ཨ་ལོང་ཡོད་པས། ང་ལ་ཨ་ལོང་ཡོད་མེད། Answer. ང་ལ་ཨ་ལོང་ཡོད། ང་ལ་ཨ་ལོང་མེད། ཁྱོད་ཚོ་ལ་ནང་མི་ཡོད་པས། ང་ཚོ་ལ་ནང་མི་ཡོད། ནང་མི་མེད། ཁྱེད་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད་པས། Buddhism. ནང་ཆོས། ནང་ཆོས་སྦྱོང་། Studying Buddhism. ང་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད། ང་གཉིས་ཀྱིས་ནང་ཆོས་སྦྱོང་གི་མེད། མི་སྣ་གསུམ་པ། Third person. ཁོ་ལ་ཨ་ལོང་ཡོད་རེད་པས། ཁོ། He. ཁོ་ལ་ཨ་ལོང་ཡོད་རེད། ཡོད་རེད་པས། ཁོ། ཡོད་རེད། ཁོ་ཡོད་རེད། ཁྱེད་ཡོད། ཡོད་པས། ཡོད་རེད་པས། ཁོ་ལ་ཨ་ལོང་ཡོད་རེད། ཁོ་ལ་ཨ་ལོང་ཡོད་མ་རེད། ཁོ་ཚོ་ལ་ནང་མི་ཡོད་རེད་པས། ཁོ་ཚོ་ལ་ནང་མི་ཡོད་རེད། ཡོད་མ་རེད། ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད་རེད་པས། ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད་རེད། ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད་མ་རེད། ཁོ་གཉིས་ཀྱིས། ཁྱེད་ལ་ཨ་ལོང་ཡོད་པས། ང་ལ་ཨ་ལོང་ཡོད། ང་ལ་ཨ་ལོང་མེད། ཁོ་ཚོ་ལ། ཁྱོད་ཚོ་ལ་ནང་མི་ཡོད་པས། ང་ཚོ་ལ་ནང་མི་ཡོད། ང་ཚོ་ལ་ནང་མི་མེད། ཁྱེད་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད་པས། ང་གཉིས་ཀྱིས་ནང་ཆོས་སྦྱོང་གི་ཡོད། ནང་ཆོས་སྦྱོང་གི་མེད། མི་སྣ་གསུམ་པ། Third person. འདུག་མི་འདུག་ཁོ་ལ་ཨ་ལོང་འདུག་གས། ཁོ་ལ་ཨ་ལོང་མི་འདུག་ཁོ་ཚོ་ལ་ནང་མི་འདུག་གས། ཁོང་ཚོ་ལ་ནང་མི་མི་འདུག་ནང་མི་འདུག་ནང་མི་མི་འདུག་ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་འདུག་གས། ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་འདུག་ཁོ་གཉིས་ཀྱིས་ནང་ཆོས་སྦྱོང་གི་མི་འདུག་དྲི་བ་ལན། དྲི་བ་ལན། དྲི་བ་ལན། འདས་པ། Past. ད་ལྟ་བ། Present. མ་འོངས་པ། Future. ཁྱོད་རང་ངོ་ཚ་བོ་ཆགས་སོང་བས། ངོ་ཚ་བོ། Shy. Become shy. ཆགས། Become. ང་ངོ་ཚ་བོ་ཆགས་སོང་། ང་ངོ་ཚ་བོ་ཆགས་མ་སོང་། ཁྱེད་རང་ངོ་ཚ་བོ་ཆགས་ཀྱི་འདུག་བས། Present. ང་ངོ་ཚ་བོ་ཆགས་ཀྱི་འདུག་ང་ངོ་ཚ་བོ་ཆགས་ཀྱི་མི་འདུག་ཁྱོད་རང་ངོ་ཚ་བོ་ཆགས་ས་རེད་པས། ཆགས་ས་རེད་པས། Are you going to become shy? Something like that. ང་ངོ་ཚ་བོ་ཆགས་ས་རེད། ང་ངོ་ཚ་བོ་ཆགས་ས་མ་རེད། ཁོ་ངོ་ཚ་བོ་ཆགས་སོང་བས། Third person. ཁོ་ངོ་ཚ་བོ་ཆགས་སོང་། ཁོ་ངོ་ཚ་བོ་ཆགས་མ་སོང་། ཁོ་ངོ་ཚ་བོ་ཆགས་ཀྱི་འདུག་གས། ཁོ་ངོ་ཚ་བོ་ཆགས་ཀྱི་འདུག་ཁོ་ངོ་ཚ་བོ་ཆགས་ཀྱི་མི་འདུག་ཁོ་ངོ་ཚ་བོ་ཆགས་ས་རེད་པས། ཁོ་ངོ་ཚ་བོ་ཆགས་ས་རེད། ཆགས་ས་མ་རེད། མི་སྣ་དང་པོ། First person feeling. ང་ཞེད་སྣང་སྐྱེས་སོང་། Afraid. ང་ཞེད་སྣང་བྱུང་སོང་། གཅིག་པ་རེད། ཞེད་སྣང་སྐྱེས་སོང་། ཞེད་སྣང་བྱུང་སོང་། ང་ཚ་ག་ཚི་གེ་ཆགས་སོང་། ང་ཚ་ག་ཚི་གེ་བྱུང་སོང་། ང་ངོ་ཚ་བོ་ཆགས་སོང་། ངོ་ཚ་བོ། Shy. ང་ངོ་ཚ་བྱུང་། ང་ཁོང་ཁྲོ་ལངས་སོང་། ང་ཁོང་ཁྲོ་ལངས་བྱུང་། ང་སེམས་སྐྱོ་སོང་། ང་སེམས་སྐྱོ་བྱུང་། མི་སྣ་གཉིས་པ། ཁྱོད་ཞེད་སྣང་སྐྱེས་འདུག་ཁྱེད་ཞེད་སྣང་བྱུང་འདུག་ ཞེད་སྣང་སྐྱེས་འདུག་ཞེད་སྣང་བྱུང་འདུག་ཞེད་སྣང་བྱུང་ཤག་ཞེད་སྣང་སྐྱེས་ཤག་སྐྱེས་ཤག་ཁྱོད་ཚོ་ཚ་ག་ཚི་གི་ཆགས་འདུག་ཁྱོད་ཚོ་ཚ་ག་ཚི་གི་ཆགས་ཤག་གཅིག་པ་རེད། གཅིག་པ་རེད། ཁྱོད་ངོ་ཚ་བོ་ཆགས་འདུག་ཁྱོད་ངོ་ཚ་བོ། ཁྱོད་ངོ་ཚ་འདུག་ཁྱོད་ངོ་ཚ་བོ་ཆགས་ཤག་ཁྱོད་ངོ་ཚ་ཤག་ལ། ངོ་ཚ་ཤག་ངོ་ཚ་བོ་ཆགས་ཤག་གཅིག་པ་རེད། ཁྱོད་ཁོང་ཁྲོ་ལངས་འདུག་ཁྱོད་ཁོང་ཁྲོ་ལངས་ཤག་ཁྱོད་ཁོང་ཁྲོ་ལངས་འདུག་ཁྱོད་ཁོང་ཁྲོ་ལངས་ཤག་གཅིག་པ་རེད། ཨ་ནི། ཁྱོད་སེམས་སྐྱོ་སོང་། ཁྱེད་སེམས་སྐྱོ་བྱུང་། ཁྱོད་སེམས་སྐྱོ་ཤག་གཅིག་པ་རེད། ཁོང་ཚོ་ཞེད་སྣང་སྐྱེས་འདུག་ཁོང་ཚོ་ཞེད་སྣང་བྱུང་འདུག་ཁོང་ཚོ་ཞེད་སྣང་སྐྱེས་སོང་། ཁོང་ཚོ་ཞེད་སྣང་སྐྱེས་ཤག་བྱུང་ཤག་ཁོང་ཚོ་ཚ་ག་ཚི་གི་ཆགས་འདུག་ཚ་ག་ཚི་གི་ཆགས་ཤག་ཚ་ག་ཚི་གི་ཆགས་སོང་། ཁོང་ངོ་ཚ་བོ་ཆགས་འདུག་ཁོང་ངོ་ཚ་བོ་ཆགས་ཤག་ཁོང་ངོ་ཚ་བོ་ཆགས་སོང་། བསྟན་འཛིན་ཁོང་ཁྲོ་ལངས་འདུག་བསྟན་འཛིན་ཁོང་ཁྲོ་ལངས་ཤག་བསྟན་འཛིན་ཁོང་ཁྲོ་ལངས་སོང་། སྒྲོལ་མ་སེམས་སྐྱོ་འདུག་སྒྲོལ་མ་སེམས་སྐྱོ་ཤག་སྒྲོལ་མ་སེམས་སྐྱོ་འདུག་སྐྱོ་སོང་།